རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་མཉམ་དུ་ནོ། ཆུང་ངུ་གཏམ་རྒྱུད་ཞེས་པའི་གི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་ཨ་ནི་ང་ཚོ་མཉམ་དུ་ཉོན་ཡ་ཡིན་ད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེ་ནི་ང་ཚོ་ད་ལྟ་མཉམ་དུ་ཉོན་ཡ་ཡིན་ད། དེ་རིང་གི་གསོལ་ཇ་ཁང་སྒྲུང་གཏམ་ལེ་ཚན་འདིའི་ཐོག་ལ་ཡིན་པ་ཡིན་ན། བོད་ལ་དམངས་གཙོའི་བཅོས་བསྒྱུར་བྱས་པའི་རྗེས་ཀྱི་རྒྱ་བོད་ཡིག་སྒྱུར་གྱི་ཕུད་ནང་བཞིན་ཞིག་དང་། ཚད་གཞི་འཛིན་ས་ནང་བཞིན་ཞིག་ཡིན་པའི་ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཁོངས་སུ་གཏོགས་པའི་ཆུང་ངུ་གཏམ་རྒྱུད་ཟེར་ཡག་གི་བརྩམས་སྒྲུང་དེ་བཀོད་སྒྲིག་ཞུས་ཡོད། བརྩམས་སྒྲུང་འདི་ཡིན་པ་ཡིན་ན། ཀྲུང་གོའི་གནའ་རབས་ཀྱི་རྩོམ་པ་པོ་ཧྲི་ནཱ་ཨན་དང་ལོའུ་ཀོན་ཀྲུང་གིས་བརྩམས་པ་དང་། སྤྱི་ལོ་1973ལོ་ལ་ཡ་ཆུང་ངུ་གཏམ་རྒྱུད་ཡིག་སྒྱུར་ཚོགས་ཆུང་གིས་བོད་ཡིག་ལ་བསྒྱུར་རྗེས། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་འདེབས་ཐེངས་དང་པོ་འདི་བྱས་པའི་རྗེས་ལ་ཡ་དཔེ་སྐྲུན་བྱས་པ་ཅིག་རེད་ཤག་གཤམ་ལ་ཡ་ཆུང་ངུ་གཏམ་རྒྱུད་ཀྱི་ལེའུ་གཉིས་པའི་ནང་དོན་གསན་རོགས་གནང་། རྒྱ་བོད་འགྱུར་ཡིག་ཕུད་དུ་ངོས་བཟུང་བའི། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཡ་གྱལ། ཆུང་ངུ་གཏམ་རྒྱུད་ཞེས་བྱའི་བརྩམས་ཆོས་འདི། ཀུན་གྱི་སྙན་དབང་འགུགས་པའི་རྒྱུར་གྱུར་ཅིག་ད་ཆུང་ངུ་གཏམ་རྒྱུད་ཀྱི་ལེའུ་གཉིས་པའི་ནང་དོན་འདི་དངོས་སུ་མར་མ་གསན་གོང་ལ་ཡ། སྔོན་ལ་ཡ་ལེའུ་དང་པོའི་ནང་དོན་ལ་ཡ་རྗེས་དྲན་ཅིག་ཞུས་པ་ཡིན་ན་དེ་འདྲ་ཟེར་རེད་ཤག་ཁ་སང་ཆུང་ངུ་གཏམ་རྒྱུད་ཀྱི་ལེའུ་དང་པོའི་ནང་ལོགས་ལ་ཡིན་པ་ཡིན་ན། སུང་རྒྱལ་རབས་ཆེན་པོའི་གནམ་གྱི་སྲས་རེན་ཙུང་སྲིད་ཁྲིར་ཡ་བསྡད་ནས་ལོ་གསུམ་པའི་ཐོག་ལ་ཡིན་པ་ཡིན་ན། སྐབས་དེ་དུས་ཀྱི་རྒྱལ་ས་ཏུང་ཅིན་ལ་ཡ་ནད་ཡམས་ཆེན་པོ་ཞེ་དྲག་བྱུང་རྗེས། མང་ཚོགས་དེ་གའི་སྡུག་བསྔལ་གྱི་རྒྱ་མཚོའི་ནང་ལོགས་ལ་ཡ་ལྷུང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་རྒྱལ་པོ་རེན་ཙུང་གིས་རྒྱལ་པོའི་ཞོ་ཚོགས་སྒང་ལ་ཡིན་པ་ཡིན་ན་བློན་པོ་ཚོ་ཡ་འདི་ཟློག་ཡག་གི་ཐབས་ཤེས་བཏང་དགོས་ཅེས་བཤད་པ་རེད། འདི་བཤད་དུས་ཙམ་པ་བློན་པོ་ཀྲའོ་ཀྲི་དང་ཝུན་ཡན་པའོ་གིས་གོང་མ་ཡ་ནི་ནད་ཡམས་འདི་ཟློག་དགོས་བྱུང་བ་ཡིན་ན། ད་རྒྱལ་པོས་སྐབས་དེའི་ཉེས་ཅན་པ་དེ་ཚོ་གློད་གྲོལ་གཏོང་ཡག་དང་། མང་ཚོགས་ཀྱི་ཁྲལ་ཆག་བཏང་ཡག་ཁྲིམས་ཡང་རུ་བཏང་ཡག་ད་ག་ནང་བཞིན་ནད་ཡམས་ཟློག་པའི་རིམ་གྲོ་སྣ་མིན་སྣ་ཚོགས་བྱེད་ཡག་དེ་འདྲས་ཀྱི་ཨ་ནི་ཇུས་བཏོན་པ་རེད། གོང་མས་ད་ག་ནང་བཞིན་བྱས་པ་རེད། ཡིན་ནའི་ལས་ནད་ཡམས་འདི་ཤུགས་ཆུང་འགྲོ་ཡག་གི་ཚབ་ལ་ཡ་དོན་དུ་ཤུགས་ཆེར་ཆེར་འགྲོ་གི་ཡོད་རེད། བྱས་ཙང་ཡང་གོང་མས་ཕྱི་ནང་གི་བློན་པོ་ཞོ་ཚོགས་ཚོགས་དུས་ཙམ་པ། ད་ང་ཚོས་ཐབས་ཤེས་འདི་ལྟ་འདི་བཏང་པ་རེད། དེ་ལས་དོན་དུ་ནད་ཡམས་འདི་ཡག་པོ་ཟློག་གི་མི་འདུག་ཐབས་ཤེས་ག་རེ་ཡོད་རེད་ཟེར་དུས་ཙམ་པ། ཨ་ནི་བློན་པོ་ཧྥན་ཀྲུང་ཡན་གྱིས་ག་རེ་བཤད་པ་རེད་ཟེར་ན། ད་ནད་ཡམས་འདི་ཟློག་དགོས་བྱུང་བ་ཡིན་ན། ཤིང་ཀྲོའུ་གི་ཀུའེ་ཤི་རྫོང་ལ་ཡ་ཧན་རྒྱལ་རབས་ནས་བྱས་ཡོད་མཁན་གྱི་ཏའོ་ཅའོ་གི་དགོན་པ་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ད་ལྟ་ཏའོ་ཅའོ་གི་ཨ་ནི་རྣམ་དག་སློབ་དཔོན་ཀྲང་ཟེར་མཁན་ཞིག་བསྡད་ཡོད་རེད། འདི་གདན་འདྲེན་ཞུས་རྗེས་ཕོ་བྲང་ནང་ལོགས་ལ་ཡ་མཆོད་པ་སྟོང་ཚར་བཤམས་ཡ་དང་ལྷའི་དབང་པོ་བརྒྱ་བྱིན་ལ་ཡ་གསོལ་བ་བཏབ་པ་ཡིན་ན་ནད་ཡམས་འདི་ཟློག་ཐུབ་ཀྱི་རེད་ཟེར་བྱས་ཇུས་བཏོན་པ་རེད། བྱས་ཙང་རྒྱལ་པོ་རེན་ཙུང་གིས་སྐབས་དེའི་དམག་སྤྱི་ཆེན་མོ་ཧོང་ཤིན་ཟེར་དེ་ཨ་ནི་རྒྱལ་པོའི་བཀའ་ཡིག་དང་སྤོས་དེ་ཚོ་བསྐུར་རྗེས་རྣམ་དག་སློབ་དཔོན་ཀྲང་གདན་འདྲེན་ཞུ་ག་བཏང་བ་རེད། ཧོང་ཤིན་གྱིས་རྒྱལ་པོའི་བཀའ་ནང་བཞིན་བྱས་རྗེས་ཅང་ཤིའི་ཤིང་ཀྲོའུ་གི་ཏའོ་ཅའོ་གི་དགོན་པ་ཧྲང་ཆིང་ལ་ཡ་རྣམ་དག་སློབ་དཔོན་ཀྲང་གདན་འདྲེན་ཞུ་ག་ཕྱིན་ནས་དཀའ་ལས་ཞེ་དྲག་བརྒྱབ་རྗེས་རྣམ་དག་སློབ་དཔོན་ཀྲང་གིས་སོ་སོ་སྔོན་ལ་ཡ་རྒྱལ་ས་ཏུང་ཅིན་ལ་ཡ་རིམས་ནད་འདི་ཟློག་ཡག་གི་ཆོ་ག་བྱེད་ག་ཕྱིན། དམག་སྤྱི་ཆེན་མོ་ཧོང་ཤིན་གཞུག་གུ་ཡོང་རྒྱུ་དེ་འདྲས་བཟོས་པ་རེད། ཁ་སང་གི་ལེའུ་དང་པོའི་ནང་ལོགས་ལ་ཡ་འདུག་བཤད་པ་རེད་པ། ད་དེའི་གཞུག་གུ་ག་རེ་བྱས་ཡོད་མེད་མུ་མཐུད་བྱས་མར་གསན་རོགས་གནང་། ད་རྣམ་དག་སློབ་དཔོན་ཀྲང་བྱ་ལ་ཞོན་ནས་རྒྱལ་ས་ཏུང་ཅིན་ལ་ཡ་ནད་རིམས་ཟློག་ཡག་གི་རིམ་གྲོ་དང་ཆོ་ག་བྱེད་ག་ཕྱིན་པ་རེད། ཨ་ནི་དེའི་སང་ཉིན་དེ་ཡ་ཞོགས་ཀས་ཁ་ལག་ཟས་ཚར་དུས་ཙམ་པ། ཨ་ནི་དགོན་པའི་སློབ་དཔོན་དང་དགེ་བསྐོས་དང་ལས་སྣེ་དེ་གྱད་ཀྱིས་དམག་སྤྱི་ཆེན་མོ་དགོན་པའི་རིའི་ཡུལ་ལྗོངས་ལ་ཡ་གཟིགས་སྐོར་གནང་ག་གདན་འདྲེན་ཞུས་པ་རེད། བྱས་ཙང་དམག་སྤྱི་ཆེན་མོ་དགའ་པོ་ཞེ་དྲག་བྱུང་བ་རེད། མི་མང་པོ་ཅིག་གིས་དམག་སྤྱི་ཆེན་མོ་ཡ་ཕེབས་རོགས་ཞུས་རྗེས་མཁན་པོའི་ཤག་ནས་ཞབས་ཐང་ངང་ཕེབས་དུས་ཙམ་པ་མདུན་ལ་ཡ་ཆོས་པ་ཆུང་ཆུང་གཉིས་ཀྱིས་ལམ་ཁ་ཁྲིད། དགོན་པའི་རྒྱབ་མདུན་གཉིས་ཀྱི་ཡུལ་ལྗོངས་མཛེས་པོ་ཞེ་དྲག་ཡོད་རེད། དེ་གྱད་ལ་ཡ་གཟིགས་སྐོར་གནང་། ཨ་ནི་དགོན་པའི་རྟེན་གསུམ་ལྷ་ཁང་དེ་ཡིན་པ་ཡིན་ན་རིན་པོ་ཆེ་སྣ་མིན་སྣ་ཚོགས་ཀྱིས་རྦད་དེ་བརྒྱན་བཞག་ཡོད་ཅིག་ཡོད་རེད། རྟེན་གསུམ་ལྷ་ཁང་གི་གཡོན་གྱི་གཤམ་དེ་ཡ་སྲས་མཁར་དགུ་ཐོག་ལྷ་ཁང་དང་བརྒྱ་བྱིན་ལྷ་ཁང་། གསེར་ཕུར་ལྷ་ཁང་དེ་གྱད་ཡོད་རེད། གཡས་ཀྱི་གཤམ་དེ་པ་སངས་ལྷ་ཁང་དང་ཁམས་སྲུང་ལྷ་ཁང་། སྲི་གནོན་ལྷ་ཁང་དེ་གྱད་ཡོད་རེད། ལྷ་ཁང་དེ་གྱད་ལ་ཡ་ཨ་ནི་གཟིགས་སྐོར་གནང་གྲུབ་དུས་ཙམ་པ་དམག་སྤྱི་ཆེན་མོས་གཡས་ཀྱི་བར་ཁྱམས་ནས་མར་ཕེབས་དུས་ཙམ་པ་དེ་ལས་ལྷ་ཁང་ཅིག་ཡོད་པ་དེ་གཟིགས་པ་རེད། ལྷ་ཁང་དེ་ཡིན་པ་ཡིན་ན་ཨེ་མའི་དྲི་མ་ཞིམ་པོ་ཞེ་པོ་ཅིག་ཁ་ཡོང་མཁན་གྱི་ལྕགས་རི་དམར་པོ་ཅིག་གིས་བསྐོར་བཞག་ཡོད་རེད། དཀྱིལ་གྱི་རྒྱ་ཁྲ་ཡོད་མཁན་གྱི་གཞུང་སྐུ་དམར་མོ་དེ་ཡ་སྒོ་ལྕགས་ཆེན་པོ་ཞེ་པོ་ཅིག་བརྒྱབ་བཞག་པ་དེའི་སྒང་ལ་ཡ་དམ་བཅའ་གི་ཡི་གེ་བཅུ་གྲངས་ཅིག་གཅིག་སྒང་གཅིག་སྦྱར་གཅིག་སྒང་གཅིག་སྦྱར་བྱས་བྱས་བཞག་མཁན་སྒང་ལ་ཡ་ཐེལ་ཙེ་དམར་མོ་མང་པོ་ཅིག་གཅིག་སྒང་གཅིག་བརྒྱབ་བྱས་ཨ་ནི་དེའི་སྒང་ལ་ཡ་སྦྱར་བཞག་ཡོད་རེད། གཞུང་སྐུའི་ སྒང་གི་སྒོ་བྱང་དམར་སྨུག་ཅིག་ཡོད་རེད། དེའི་སྒང་ལ་ཡ་བདུད་གནོན་རྟེན་མཁར་ཟེར་བྱས་གསེར་ཡིག་ཡིག་འབྲུ་བཞི་བརྒྱབ་བཞག་ཡོད་རེད། དམག་སྤྱི་ཆེན་མོས་དེ་ཡར་མཛུབ་གུ་བཙུགས་བྱས། རྟེན་མཁར་འདིའི་ནང་ལོགས་ལ་ཡ་ག་རེ་ཡོད་རེད། འདུག་སེ་དེ་སྐད་ཆ་དྲི་དུས་ཙམ་པ་སློབ་དཔོན་གྱིས་དེ་ཡ་སྔོན་བྱོན་སྲོལ་གཏོད་སློབ་དཔོན་གྱིས་བདུད་རྒྱལ་དམ་ལ་བཏགས་ཡོད་རེད། འདུག་སེ་དེ་ལན་བརྒྱབ་པ་རེད། ཡང་དམག་སྤྱི་ཆེན་མོས་བྱས་ན་དེའི་སྒང་ལ་ཡ་དམ་བཅའི་ཡི་གེ་མང་པོ་དེ་འདྲས་བྱ་ཡག་ག་རེ་རེད། འདུག་སེ་དེ་སྐད་ཆ་དྲི་གི་ཡོད་རེད། དེ་ཡ་སློབ་དཔོན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ཡ་ང་ཚོ་ཏའོ་ཅའོ་གི་མེས་པོ་ཐང་རྒྱལ་རབས་ཆེན་པོའི་དབུ་བླ་ཏུང་ཞུན་གྱིས་བདུད་རྒྱལ་དམ་ལ་བཏགས་གནང་ཡོད་རེད། དེའི་གཞུག་གུ་རྣམ་དག་སློབ་དཔོན་སྐུ་ཐོག་རིམ་བྱོན་ཚང་མ་ལོག་གིས་སྐུ་ངོ་མས་དམ་བཅའི་ཡི་གེ་རེ་རེ་སྦྱར་བྱས་མི་རབས་ནས་མི་རབས་བར་དུ་སུས་ལས་ཁ་ཕྱེ་མ་ཆོག་པ་བཟོས་ཡོད་རེད། བདུད་རྒྱལ་དམ་ནས་ཤོར་བ་ཡིན་ན་གནོད་འཚེ་ཆེན་པོ་ཞེ་དྲག་སོང་ཙང་ད་ལྟའི་བར་དུ་རྣམ་དག་སློབ་དཔོན་སྐུ་ཐོག་བརྒྱད་དགུའི་རིང་ལ་ཡ་དེ་སྒོ་ཕྱེ་ནུས་ཡོད་མ་རེད། སྒོ་ལྕགས་དེ་རག་ཤུན་ལུག་མོ་རེད། རྟེན་མཁར་དེའི་ནང་ལོགས་ལ་ཡ་གང་ཡོད་མེད་ཧ་གོ་གི་མེད། ཆོས་པ་ངས་དགོན་པ་འདི་འགན་འཁྱེར་བྱས་ལོ་30་ལྷག་ཙམ་ཕྱིན་སོང་། དེ་ལས་འདི་སྐད་ཨ་མཆོག་གིས་གོ་བ་ཙམ་རེད། འདུག་སེ་དེ་བཤད་པ་རེད། དམག་སྤྱི་ཆེན་མོ་ཧོང་ཤིང་གིས་སྐད་ཆ་དེ་གའི་ཉན་དུས་ཙམ་པ་ཡ་མཚན་ཆེན་པོ་ཞེ་དྲག་སྐྱེས་བྱས། བདུད་རྒྱལ་འདི་ག་འདྲས་ཅིག་ཡོད་མེད་ལྟ་ཙམ་ཅིག་བྱེད་དགོས་ཡོད། རང་གིས་སྒོ་ཕྱེ་དང་། འདུག་སེ་དེ་བཤད་ཀྱི་ཡོད་རེད། འདི་བཤད་དུས་སློབ་དཔོན་གྱིས་དམག་སྤྱི་ཆེན་མོ་ཞུ་རྒྱུ། སྔོན་བྱོན་གྱི་རྣམ་དག་སློབ་དཔོན་ཚོའི་ཞལ་གདམས་ལ་ཡ། ཕྱིན་ཆད་སུས་ལས་སྒོ་དེ་གང་བྱུང་མང་བྱུང་བྱས་ཕྱེ་མ་ཆོག་ཟེར་བྱས་གསུངས་ཡོད་རེད། འདི་ཁྱོན་ནས་བྱེད་ཉན་གྱི་མ་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། དམག་སྤྱི་ཆེན་མོས་གད་མོ་བགད་ཀྱི་བགད་ཀྱི། ཧ་ཧ་ཧ་ཧ། ཧང་གཏམ་མ་བཤད་ཤིག་ཁྱོད་ཚོས་དོན་མེད་རྙོག་དྲ་བཟོས་བྱས་མི་སེར་རྣམས་ལ་ཡང་མགོ་སྐོར་དང་ཆེད་མངགས་རྟེན་མཁར་འདི་འདྲས་ཅིག་བཞེངས་བྱས་བདུད་རྒྱལ་དམ་ལ་བཏགས་ཡོད་ཟེར་བྱས་བྱས་ཁྱེད་རང་ཚོ་མཐུ་རྩལ་ཆེན་པོ་ཡོད་པ་ངོམ་ཁ་བྱེད་ཀྱི་ཡོད་རེད་པས། ངས་གཞུང་མང་པོ་ལྟ་མྱོང་ཡོད། གདོན་འདྲེ་དམ་ལ་བཏགས་པ་ཟེར་འདྲ་གོ་མྱོང་མེད་ད། གདོན་འདྲེ་ཟེར་མཁན་དེ་དམྱལ་ཁམས་ནང་ལོགས་ལ་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་གདོན་འདྲེ་ཡོད་རེད་ཟེར་བྱས་ན་ང་ཡིད་ཁྱོན་ནས་ཆེས་ཀྱི་མི་འདུག་མགྱོགས་པོ་སྒོ་ཕྱེ་ཤིག་བདུད་རྒྱལ་ག་འདྲས་ཅིག་ཡོད་མེད་ང་ལྟ་དགོས་ཡོད། འདུག་སེ་དེ་བཤད་ཀྱི་ཡོད་རེད། སློབ་དཔོན་གྱིས་རྟེན་མཁར་དེ་སྒོ་ཁྱོན་ནས་ཕྱེ་ཉན་གྱི་མ་རེད། གལ་སྲིད་ཕྱེ་བ་ཡིན་ན་རྐྱེན་ངན་བཟོས་བྱས་མིའི་རིགས་ལ་གནོད་འཚེ་ཡོང་གི་རེད། འདུག་སེ་ཡང་སྒོ་རྒྱག་དགོས་ཅེས་བཤད་ཀྱི་ཡོད་རེད། དམག་སྤྱི་ཆེན་མོ་ཁོང་ཁྲོ་ཞེ་དྲག་ཟ་བྱས་ཆོས་པ་དེ་གྱད་ལ་ཡ་མཛུབ་གུ་བཙུགས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོས་ང་ལྟ་རུ་མ་བཅུག་པ་ཡིན་ན་ངས་ཕར་ལོག་བྱས་སྔོན་ལ་ཡ་ཁྱེད་རང་ཚོས་གོང་མའི་བཀའ་ཡིག་དང་བླངས་མ་བྱས་པ་བྱས་བྱས་འགོག་རྐྱེན་སྣ་ཚོགས་བཟོས་པ་དང་། རྣམ་དག་སློབ་དཔོན་མཇལ་མ་བཅུག་པའི་ཉེས་པ་དེ་གྱད་གོང་མར་སྙན་སེང་ཞུ་གི་ཡིན། དེ་ནས་ཁྱེད་རང་ཚོས་གང་བྱུང་མང་བྱུང་བྱས་བྱས་རྟེན་མཁར་དེ་བཟོས་བྱས་བདུད་རྒྱལ་དམ་ལ་བཏགས་པའི་ཁུལ་བྱས་བྱས་དམག་དང་མི་སེར་ལ་ཡ་མགོ་སྐོར་བཏང་པའི་ཉེས་པ་དེ་གྱད་གོང་མའི་སྙན་ལ་གསོལ་བྱས་ཁྱེད་རང་ཚོས་རབ་བྱུང་ལག་འཛིན་གཞུང་བཞེས་བཏང་པའི་སྒང་ལ་ཡ་གདོང་རྟགས་བརྒྱབ་བྱས་རྒྱང་འབུད་བཏང་བྱས་སྡུག་གི་ཡིན་ད། འདུག་སེ་དེ་བཤད་ཀྱི་ཡོད་རེད། ད་སློབ་དཔོན་དང་དེ་གྱད་ཡིན་པ་ཡིན་ན་དམག་སྤྱི་ཆེན་མོའི་དབང་ཤུགས་ལ་ཡ་ཞེད་བྱས་ཨ་ནི་འུ་ཐུག་ཐབས་ཟད་ཀྱི་གནས་ལ་གྱར་ནས་ཤུགས་ལས་བྱེད་མཁན་ཁ་ཤས་ཅིག་དེ་སྐད་བཏང་བྱས་སྔོན་ལ་ཡ་གཞུང་སྒོའི་དམ་བཅའ་དེ་གྱད་བཀྲོལ། དེ་ནས་ཐོག་གི་སྒོ་ལྕགས་བཅག་ཚང་མ་ལོག་གི་སྒོ་ཕྱེ་བྱས་ཡར་ནང་འཛུལ་འགྲོ་དུས་ཙམ་པ་དེའི་ནང་ལོགས་ལ་ཡ་ནག་ཁུང་ཞེ་པོ་བྱས་བྱས་ག་གེ་ཞིག་མཐོང་ཡ་ཡོད་མ་རེད། སྣང་ཚུལ་དེའི་སྙན་ངག་ཐོག་ནས་ག་འདྲས་བྲིས་ཡོད་རེད་ཟེར་ན། སྨག་རུམ་མུན་པ་ནག་པོས་བཏུམས་ཤིང་ཅི་ཡང་མི་རིག་ཨ་མ་མ། ཟླ་བའི་འོད་ཙམ་ཡང་མི་ཕོག་པར་ཉི་མའི་འོད་ནི་ལྟ་ཅི་སྨོས། དུག་ནག་འཁྱིལ་འཁྱིལ་གྲང་ངར་ཆེ་ཞིང་བསིལ་རླུང་ཤུར་ཤུར་གྱིས་ནི་ལུས་པོ་འདར། འཇིགས་སུ་རུང་བ་འདི་ལྟ་བུ་ནི་གདོན་འདྲེ་སྐྲག་གནས་མིན་ན་གང་ཞིག་ཡིན། འདུག་སེ་དེ་བྲིས་ཡོད་རེད། དམག་སྤྱི་ཆེན་མོས་འཁོར་གཡོག་དེ་གྱད་ལ་ཡ་དཔལ་འབར་ཆུ་ལྷག་ཙམ་ཞིག་སྤར་བཅུག་བྱས་ལྟ་དུས་ཙམ་པ་ཁང་པའི་ནང་གི་དཀྱིལ་དེ་ཡ་རྡོ་རིང་གཅིག་མ་གཏོགས་གཅིག་གི་གཞན་དག་ག་གེ་ཅིག་ཡོད་མ་རེད། རྡོ་རིང་དེ་ཡིན་པ་ཡིན་ན་མཐོ་ཚད་ལ་ཡ་ཁྲེ་ཙེ་ལྔ་དྲུག་ཙམ་ཞིག་ཡོད་རེད། རྡོ་རིང་གི་ཞབས་བཀྱག་ལ་ཡ་རྡོ་ལ་བརྐོས་རྒྱག་རྒྱུ་གི་རུས་སྦལ་ཅིག་ཡོད་རེད། དེའི་གཟུགས་བརྙན་དེ་གྱད་མང་ཆེ་སའི་ནང་ལོགས་ལ་མར་མནན་བྱས་བསྡད་ཡོད་རེད། རྡོ་རིང་དེའི་མདུན་ལ་ཡ་ད་ཡ་མཚན་ཆེན་པོ་ཞེ་དྲག་ཡོད་མགྱོགས་ཀྱི་གནམ་ཡིག་དང་གསང་བའི་འཁོར་ཡིག་དེ་འདྲས་རྐྱང་རྐྱང་ཡིན་པ་རེད། དེ་གྱད་ནི་སུ་གཅིག་གིས་ཀློག་ཤེས་ཀྱི་ཡོད་མ་རེད། རྡོ་རིང་དེའི་རྒྱབ་ལ་ཡ་ཧོང་དང་འཕྲད་ན་ཁ་ཕྱེ་ས་ཅིག་གི་ཡིག་འབྲུ་ཆེན་པོ་ཅིག་གི་དྲུག་བརྒྱབ་བཞག་ཡོད་རེད། དེའི་གཅིག་ནས་བཙན་མཁར་ད་མི་ཡུལ་ལ་ཡ་འབྱོན་ཡག་གི་སྐབས་སུ་བབས་པ་དང་། གཉིས་ནས་སུང་རྒྱལ་རབས་ལ་ཡ་ཤ་ཚ་ཆེན་པོ་ཡོད་པ་དང་བློ་དཀར་གཞུང་དྲང་གི་མི་དེ་འདྲས་ཡོང་རྒྱུ་ཡིན་པ། གསུམ་ནས་ཏག་ཏག་ཧོང་ཤིང་དང་ཐུག་པ་དེ་ཡིན་པ་ཡིན་ན་ད་ལས་དབང་མིན་ན་གཞན་དག་གི་རྒྱུ་མཚན་ཁྱོན་ནས་བཤད་ཡ་ཡོད་མ་རེད། དམག་སྤྱི་ཆེན་མོ་ཧོང་ཤིང་གིས་ཡི་གེ་དེ་གྱད་ལ་ཡ་བལྟས་ཚར་དུས་ཙམ་པ་དགའ་ཚོར་ཆེན་པོ་ཞེ་དྲག་བྱས་བྱས་སློབ་དཔོན་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རང་དེ་ལྟོས་དང་། ལོ་བརྒྱ་ཕྲག་ཁ་ཤས་ཀྱི་སྔོན་ནས་ངའི་རུས་མིང་དེ་ཡ་བཀོད་མི་འདུག་གས། ཁྱེད་རང་ཚོས་ང་ཡ་བཀག་འགོག་བྱེད་དགོས་ཡ་ག་རེ་རེད། ཧོང་དང་འཕྲད་ན་ཁ་ཕྱེ་ཟེར་ཡ་དེའི་ཐོག་ནས་ངས་ཁ་ཕྱེ་བྱས་བལྟས་ཆོག་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་གནད་འགག་མི་འདུག་ངས་བལྟས་ན་བདུད་རྒྱལ་དེ་རྡོ་རིང་གི་ཞབས་ཀྱི་འོག་དེ་ཡོད་རེད། ཁྱེད་རང་ཚོས་ཤུགས་ལས་བྱེད་མཁན་མང་ཙམ་སྐད་བཏང་བྱས་འཇོ་དང་འཇག་མ་འཁྱེར་བྱས་དེ་ཡར་སྔོགས་ཤིག་འདུག་སེ་དེ་ཟེར་གྱི་ཡོད་རེད། སློབ་དཔོན་གྱིས་དངངས་སྐྲག་ཞེ་དྲག་བྱས་བྱས། དམག་སྤྱི་ཆེན་མོ། འདི་སྔོག་ཉན་གྱི་མ་རེད་ད། གལ་སྲིད་བདུད་རྒྱལ་ཤོར་བ་ཡིན་ན་མི་ལ་གནོད་སྐྱེལ་བྱས་ཆག་སྒོ་ཆེན་པོ་ཡོང་གི་རེད། འདུག་སེ་དེ་འགྲེལ་བཤད་རྒྱག་གི་ཡོད་རེད་དེ། དམག་སྤྱི་ཆེན་མོ་ཁོང་ཁྲོ་ཞེ་དྲག་ཟ་བྱས་སྐད་ཆེན་པོ་བརྒྱབ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཆོས་པ་ཁྱེད་རང་ཚོའི་གྲས་ཀ་ག་རེ་ཤེས་ཀྱི་ཡོད། ང་དང་ཐུག་པ་ཡིན་ན་ཁ་ཕྱེ་ཆོག་གི་རེད་ཟེར་བྱས་རྡོ་རིང་གི་དེ་ལ་ཡ་གསལ་པོ་ཞེ་དྲག་བྲིས་འདུག་ཁྱེད་རང་ཚོས་བཀག་འགོག་བྱེད་དགོས་ཡ་ག་རེ་རེད། མགྱོགས་པོ་མི་སྐད་བཏང་བྱས་ཁ་ཕྱེ་ཤིག་འདུག་སེ་དེ་བཤད་ཀྱི་ཡོད་རེད། སློབ་དཔོན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ཁྱོན་ནས་གནང་ཉན་གྱི་མ་རེད་ད། དེ་སྔོག་པ་ཡིན་ན་ཆག་སྒོ་ཡོང་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད་དེ། དམག་སྤྱི་ཆེན་མོས་ག་པར་ཉན་གྱི་ཡོད་རེད། གཞུག་གུ་དེ་འུ་ཐུག་ཐབས་ཟད་ཀྱི་མི་ཤུགས་ལས་བྱེད་མཁན་མང་པོ་ཅིག་བསྐོངས་བྱས་སྔོན་ལ་ཡ་རྡོ་རིང་དེ་རིལ། དེ་ནས་མཉམ་དུ་ཤུགས་གང་ཡོད་བརྒྱབ་བྱས་རྒྱུན་རིང་པོ་དྲུད་ཚར་དུས་ཙམ་པ་གཞི་ནས་རྡོ་རིང་གི་ཞབས་བཀྱག་རྡོ་བརྐོས་ཀྱི་རུས་སྦལ་དེ་སྔོག་ཐུབ་ས་བྱུང་བ་རེད། ད་དུང་མུ་མཐུད་བྱས་གཏིང་ཚད་ཁྲི་ཚོ་གསུམ་བཞི་ཙམ་ཅིག་དྲུད་ཚར་དུས་ཙམ་པ་འཁོར་རྒྱ་འདོམ་པ་དོ་ཙམ་ཡོད་མགྱོགས་ཀྱི་གཡམ་ལི་ཆེན་པོ་ཅིག་དེ་འདྲས་ཅིག་ལ་ཐུག་ཡོང་གི་ཡོད་རེད། དམག་སྤྱི་ཆེན་མོ་ཧོང་ཤིང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མུ་མཐུད་བྱས་སྔོགས་ཤིག་འདུག་སེ་བཤད་ཀྱི་ཡོད་རེད། སློབ་དཔོན་གྱིས་ཡང་བསྐྱར་ད་དུང་དུང་སྔོག་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད་འདུག་སེ་དེ་ཞུ་བ་རྒྱག་གི་ཡོད་རེད་དེ། དམག་སྤྱི་ཆེན་མོས་ཁྱོན་ནས་ཉན་གྱི་ཡོད་མ་རེད། བྱས་ཙང་དེའི་ཡོད་མགྱོགས་ཀྱི་མི་དེ་གིས་ཨ་ནི་ཐབས་ཤེས་མེད་པ་བྱས་བྱས་རྡོ་གཡམ་དེ་ཡར་བཀྱག་དུས་ཙམ་པ་དེའི་འོག་ལ་ཡ་མཐིལ་མཐོང་ཡག་མེད་པའི་འོབས་དོང་ཆེན་པོ་ཞེ་པོ་ཅིག་ཡོད་རེད། འོབས་དོང་དེའི་ནང་ལོགས་ནས་གཞན་དང་མ་འདྲ་གི་ལྡིང་སྒྲ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོང་གི་ཡོད་རེད། དེའི་སྣང་ཚུལ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། བིར་བིར་གནམ་རྡིབ་རི་བོ་ཉིལ་དང་མཚུངས། ལྡིར་ལྡིར་འབྲུག་སྒྲས་ནམ་མཁའ་གཡོ་བ་ལྟར། ཆིལ་ཆིལ་རྒྱ་མཚོའི་རྦ་ཀློང་འཕྱུར་བ་བཞིན། འུར་འུར་རླུང་དམར་དྲག་ཏུ་འཚུབ་པ་འདྲ། དེ་འདྲས་ཅིག་ཡོད་རེད། སྐབས་དེ་དུས་ཙམ་པ་འོབས་དོང་དེའི་ནང་ལོགས་ནས་སྐད་ཆེན་པོ་ཞིག་བརྒྱབ་བྱས། ལྷགས་པ་ནག་ཡུར་ཡུར་ཅིག་ལངས་བྱས། སྟེང་ཁ་གི་ཟུར་ཅིག་གཏོར་བྱས་ཁ་ཐུག་གནམ་ལ་ཡར་འཕུར་ཕྱིན་པ་རེད། དེ་གས་གནམ་ལ་ཡར་འཕུར་གྱིན་འཕུར་གྱིན་ཅིག་འོད་སེར་པོ་རྒྱག་མཁན་ཅིག་ཆགས་བྱས། ཨ་ནི་དེའི་འོད་ཀྱི་ཐིག་དེ་འདྲས་ཟེར་ཕྲེང་དེ་འདྲས་བརྒྱ་ལྷག་ཙམ་ཅིག་ཆགས་བྱས། ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཡར་གྲམ་པ་རེད། དེ་གས་མཐོང་དུས་ཙམ་པ་མི་དེ་གས་དངངས་སྐྲག་ཞེ་དྲག་སྐྱེས་བྱས་སྐད་ངན་རྒྱག་གིན་རྒྱག་གིན་འཇོ་དང་འཇག་མ་ཞིག་དང་རང་སར་གཡུགས་བྱས་སྟེང་ཁ་གི་ཕྱི་ལོགས་ལ་ཡར་མགྱོགས་མགྱོགས་པོ་བུད་ཕྱིན་པ་རེད། འཚང་ཁ་བརྒྱབ་བྱས་རིག་མགྱོགས་མང་པོ་བྱུང་ཡོད་རེད། དམག་སྤྱི་ཆེན་མོ་ཞེད་བྱས། ཁ་ཏོག་ཙམ་གདངས་མིག་ཞིག་ད་དེ་དེ་བྱས་བསྡད་ཡོད་རེད། གདོང་ནས་ནི་ཐལ་ཞིག་ད་འདོན་ཡོང་གི་ཡོད་རེད། ག་ཅི་འདི་ཅི་མེད་བྱས་བྱས་སྟེང་ཁ་གི་ཕྱི་ལོགས་ལ་མར་བུད་ཕྱིན་བྱས་སློབ་དཔོན་གཞུག་གུ་ཕྱིན་བྱས་སྡུག་སྐད་རྒྱག་གི་ཡོད་རེད། སྡུག་སྐད་བརྒྱབ་ནས་དམག་སྤྱི་ཆེན་མོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དོལ་རྒྱལ་ག་འདྲས་ཅིག་བུད་སོང་། འདུག་སེ་དེ་དྲིས་དུས་ཙམ་པ། དེའི་ལན་ལ་ཡང་དགོན་པའི་སྤྱི་འཛིན་སློབ་དཔོན་གྱིས་དམག་སྤྱི་ཆེན་མོ་ཧུང་ཤིང་ལ་ཡང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དམག་སྤྱི་ཆེན་མོས་ག་པར་མཁྱེན་གྱི་རེད། དྲང་པོ་བཤད་ན། ང་ཚོ་ཏའོ་ཅའོ་གི་སྲོལ་གཏོད་སློབ་དཔོན་ཏུང་ཞུན་གྱིས་གསང་བའི་མངགས་ཡིག་གནང་བྱས། སྟེང་ཁང་དེའི་ནང་ལོགས་ལ་ཡང་བཙན་མཁར་36དང་ཤེལ་མཁར་72བསྡོམས་པས་དོལ་རྒྱལ་108དམ་ལ་བཏགས་ཡོད་རེད། དེའི་སྒང་ལ་ཡང་རྡོ་རིང་ཞིག་བཙུགས་བྱས། རྡོ་རིང་གི་དེ་ལ་ཡང་ངོ་མཚར་ཆེ་བའི་རྣམ་ཡིག་དང་གསང་བའི་འཁོར་ཡིག་ཞིག་དང་བཀོད་བརྒྱབ་ཡོད་རེད། དེ་རྐྱེན་འདམ་ནས་ཤོར་བ་ཡིན་ན་མི་ཡུལ་གྱི་སེམས་ཅན་ཚང་མ་ལོ་གནས་བཟོད་མ་བདེ་བཟོ་གི་རེད་ཟེར་བྱས་གདམས་ངག་གནང་ཡོད་རེད། ད་ལྟ་དམག་སྤྱི་ཆེན་མོ་ཁྱེད་རང་གིས་དེ་གས་འདམ་ནས་གློད་ཙང་ད་ག་འདྲས་བྱས་ན་དགའ་ཡིན་ན་འདུག་སེ་དེ་བཤད་ཀྱི་ཡོད་རེད། དོན་དག་དེའི་སྙན་ངག་ནང་ལ་ག་འདྲས་བྲིས་ཡོད་རེད་ཟེར་ན། བསྐལ་པ་དུ་མའི་སྟེང་མཁར་ཕྱེ་བ་ན། བཙན་མཁར་ཤེལ་མཁར་དམྱལ་ཁམས་འདི་ནས་ཤོར། དོན་མེད་རྙོག་བཟོ་བྱེད་པ་སྔར་ནས་ཡོད། བགེགས་བར་ཟློག་ཏུ་ཕྱིན་ནས་རྐྱེན་ངན་བཟོས། འདི་ནས་རྒྱལ་ཁབ་མི་བདེ་ཟིང་ཆ་ཆེ། གང་སར་གོ་མཚོན་འཕྱར་ཞིང་འཁྲུག་རྩོད་མང་། སྟོད་བློན་ཀའོ་ཆུ་ཟེར་བར་ཞེ་ནས་སྡང་། དྲག་བློན་ཧུང་ཤིང་གིས་ནི་ཆག་སྒོ་བསླངས། དེ་འདྲས་བྲིས་ཡོད་རེད། སྐབས་དེ་དུས་ཙམ་པ་དམག་སྤྱི་ཆེན་མོ་ཧུང་ཤིང་གི་ཨམ་ཅོག་ནང་ལོགས་ལ་དོན་དག་འདི་གས་གོ་དུས་ཙམ་པ། ཞེད་སྣང་ཞེ་དྲག་བྱུང་བྱས་གཟུགས་པོ་ཡོངས་རྫོགས་རྔུལ་འདར་སི་སི་བྱེད་ཀྱི་ཡོད་རེད། དེ་ནས་དམག་སྤྱི་ཆེན་མོ་ཧུང་ཤིང་གིས་བྲེལ་བ་ཆེན་པོ་བྱས་བྱས་རྡོ་གཅལ་བརྒྱབ། འཁོར་གཡོག་དེ་གས་ཁྲིད་རི་ནས་བབས་བྱས་ཏུང་ཅིན་ལ་ཡར་ཕར་ལོག་ཕྱིན་པ་རེད། སློབ་དཔོན་དང་ཆོས་པ་དེ་གས་ཀྱིས་དམག་སྤྱི་ཆེན་མོ་ཡར་སྐྱེལ་མ་བྱས་ཚར་དུས་ཙམ་པ་དགོན་པར་ལོག་བྱས་སྟེང་མཁར་ཉམས་གསོ་དང་རྡོ་རིང་བསྐྱར་འཛུགས་དེ་གས་བྱེད་ཀྱི་བསྡད་པ་རེད། དམག་སྤྱི་ཆེན་མོ་ཧུང་ཤིང་གིས་དོལ་རྒྱལ་འདམ་ནས་གློད་པ་དེ་གས་གོང་མས་ཧ་གོ་བ་ཡིན་ན་ད་བཀའ་བཀྱོན་གནང་གི་རེད་བསམ་བྱས། ཨ་ནི་ཕར་ལོག་འགྲོ་བའི་ལམ་ཁ་སྒང་ལ་ཡ་འཁོར་གཡོག་དེ་གས་ལ་ཡ་དོལ་རྒྱལ་འདམ་ནས་བཏང་པའི་གནས་ཚུལ་དེ་གས་མི་གཞན་དག་ལ་ཡ་ཁྱོན་ནས་བཤད་ཆོག་མ་རེད་ཟེར་བྱས་མངགས་ཀྱི་ཡོད་རེད། དེ་ནས་ཁོང་ཚོ་ཕྱིན་ཕྱིན་ནས་ཉིན་མཚན་ཁ་ཤས་འགྲོ་དུས་ཙམ་པ་ཁོང་ཚོ་རྒྱལ་སར་སླེབས་པ་རེད། པན་ལིང་མཁར་གྲོང་ལ་ཡ་འབྱོར་དུས་ཙམ་པ་རྣམ་དག་སློབ་དཔོན་ཀྲང་གིས་ཏུང་ཅིན་གྱི་གོང་མའི་ཕོ་བྲང་ལ་ཡ་དགེ་སྦྱོར་ཉིན་མཚན་བདུན་གནང་བྱས་མི་ཚང་མ་ལོག་ལ་ཡ་སྲུང་མ་དེ་ཚོ་སྤྲད་རིམ་གྲོ་རྒྱ་ཆེན་པོ་བསྒྲུབས་བྱས་སྐབས་དེའི་ནད་ཡམས་དེ་གས་རྦད་དེ་ག་དེ་ཟློག་ཐུབ་པ་བྱུང་ཙང་འབངས་མི་སེར་དེ་གས་ལ་ཡ་བདེ་སྐྱིད་ཐོབ་པ་དང་། རྣམ་དག་སློབ་དཔོན་གོང་མ་དང་ཁ་བྲལ་བྱས་ལྷ་བྱ་ཞོན་བྱས་ནམ་འཕང་བཅད་བྱས་སྟག་འབྲུག་རི་བོ་ཡ་ལོག་ཐེབས་པ་རེད་ཟེར་བྱས་མང་ཚོགས་ཀྱིས་ལ་བཤད་ཀྱི་ཡོད་རེད། དེ་གས་ཧུང་ཤིང་གིས་གོ་དུས་ཙམ་པ་དམག་སྤྱི་ཆེན་མོ་ཧུང་ཤིང་གིས་སང་ཉིན་ཞོགས་ཀས་གོང་མ་མཇལ་ཁར་ཕྱིན་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གོང་མ་ཆེན་མོར་ཞུ་རྒྱུ་ཡ། རྣམ་དག་སློབ་དཔོན་ཁོང་ཡིན་པ་ཡིན་ན། ལྷ་བྱ་ཆིབས་བྱས་ནམ་འཕང་བཅད་བྱས་སྔོན་ལ་ཡ་རྒྱལ་ས་ཡ་ཐེབས་སོང་། གུས་པ་ཚོ་རྟ་ཟམ་ས་ཚུགས་བརྒྱུད་བྱས་ཡོང་ཙང་ད་ལྟ་འབྱོར་ཚར་ཟིན་འདུག་སེ་དེ་སྙན་སེང་ཞུས་པ་རེད། འདི་གས་གོང་མ་རེན་ཙུང་གིས་གསན་དུས་ཙམ་པ། ད་དེ་དངོས་གནས་རེད་བསམ་བྱས་ཧུང་ཤིང་ལ་ཡ་བྱ་དགའ་དེ་ཚོ་སྤྲད། གོ་གནས་གཉའི་གོ་གནས་ད་ག་བཞག་བྱས་བཞག་བཞག་པ་རེད། གོང་མ་རེན་ཙུང་སྲིད་ཁྲིར་ཡ་བསྐོས་བྱས་ལོ་42ཕྱིན་པའི་རྗེས་ལ་ཡ་གཤེགས་པ་རེད། དེ་ནས་རེན་ཙུང་ལ་ཡ་རྒྱལ་སྲས་མེད་ཙང་བུའུ་ཟེར་ཡག་གི་ལུང་པའི་རྒྱལ་པོ་ཡུན་རང་ཟེར་ཡག་དེའི་སྲས་ཅིག་ཡོད་རེད། དེ་གོང་མ་ཐའེ་ཙུང་གི་ཚ་བོ་རེད། བྱས་ཙང་ཚ་བོ་དེ་རྒྱལ་སྲིད་སྤྲད་པ་རེད། མིང་ལ་ཡ་དབྱིན་ཙུང་ཞེས་བྱས་བཏགས་པ་རེད། དབྱིན་ཙུང་གིས་རྒྱལ་སྲིད་ཁྲི་ལོ་4བསྐྱངས་ཚར་དུས་ཙམ་པ་རྒྱལ་སྲིད་རྒྱལ་སྲས་ཧན་ཙུང་ལ་ཡ་སྤྲད་པ་རེད། ཧན་ཙུང་གིས་རྒྱལ་པོའི་ཁྲི་ལ་ཡ་ ལོ་18་འདས་རྗེས་རྒྱལ་སྲིད་འདི་རྒྱལ་སྲས་ཀྲེ་ཙུང་ལ་སྤྲད་པ་རེད། སྐབས་དེ་དུས་ཙམ་པ་ཨ་ནི་གནམ་འོག་གི་ཡུལ་གྲུ་ཚང་མ་ལོ་ཞི་བདེ་དང་ལྷིང་འཇགས་བྱས་བྱས་གནས་བསྡད་ཡོད་རེད། ཏུང་ཅིང་ཁའེ་ཧྥུང་ཧྥུའུ་གི་ས་ཁོངས་ནང་ལོགས་ལ་ཡ་པན་ལིང་མཁར་གྲོང་གི་ཤོན་ཝུན་ས་ཁུལ་ཟེར་ཞིག་ཡོད་རེད། ས་ཆ་དེ་ཡ་ཁྱིམ་ཚང་ཉམས་རྒུད་ཕྱིན་ཀྱོག་གི་སྤུ་གུ་འཁྱམ་ཁྱི་ཅིག་ཡོད་རེད། སྤུ་གུ་འཁྱམ་ཁྱི་དེའི་རུས་མིང་ལ་ཡ་ཀའོ་ཟེར་གྱི་ཡོད་རེད། དེ་ཁོ་ཚོའི་ནང་གི་བུ་འབྲིང་བ་རེད། སྤུ་གུ་དེ་ཡིན་པས་ན་ཆུང་དུས་ནས་སོ་སོའི་ནང་གི་ལས་ཀ་མ་བྱས་བྱས་བྱས་མདུང་དང་རྒྱུག་པ་གི་རྩལ་དེ་འདྲའི་རྩེ་ཡག་ལ་དགའ་པོ་ཡོད་རེད། ལྷག་པར་དུ་རྐང་རྩེད་ཀྱི་སྤོ་ལོ་རྒྱག་ཡག་ལ་མཁས་པ་ཞེ་དྲག་ཡོད་རེད། བྱས་ཙང་རྒྱལ་སའི་མི་གིས་སྤུ་གུ་དེའི་མིང་ལ་ཡ་ཀའོ་ཚང་གི་བུ་འབྲིང་ཟེར་བྱས་བྱས་མ་འབོད་པ་བྱས་གྲུ་གུ་མཁས་པ་ཀའོ་ཆུ་ཟེར་བྱས་བྱས་འབོད་ཀྱི་ཡོད་རེད། མི་དེ་ཡིན་པ་ཡིན་ན་གླུ་གར་དང་འབོད་འགྲུལ་གཏོང་ཡག་གི་རོལ་ཆའི་རིགས། མདུང་དང་རྒྱུག་པ་གི་རྩལ་རྩེད། བེ་ཀ་འཚོལ་ཡག་དེ་འདྲས་ཀྱི་སྒྱུ་རྩལ་ལ་ཡ་དགའ་པོ་ཞེ་དྲག་ཡོད་རེད། སྙན་ངག་དང་ཡིག་གཟུགས། ཚིག་བརྗོད། ལྷུག་རྩོམ་དེ་ཚོ་ཏོག་ཙམ་ཤེས་མཁན་ཅིག་རེད། ཡིན་ནའི་ལས་བྱམས་སྙིང་རྗེ་བྱེད་ཡག་དང་གཞུང་དྲང་པོ་བྱེད་ཡག་དང་གཞན་དག་ལ་གུས་ཞབས་བྱེད་ཡག་དང་སོ་སོའི་ཤེས་རབ་དེ་ཚོ་སྟོན་ཡག་ཅིག་གིས་མི་གིས་ཡིད་ཆེས་ཐུབ་ཡག་སྤྱོད་པ་ཡག་པོ་ཡོད་པ། ཨ་ནི་གཞུང་དྲང་པོ་ཡོད་པ། བློ་སེམས་དཀར་པོ་ཡོད་པ། ངོ་ཚ་ཁྲེལ་ཡོད་བྱེད་ཡག་དེ་འདྲས་ཀྱི་ཡོན་ཏན་ཁྱོན་ནས་ཡོད་མ་རེད། ཁོ་ཡིན་པ་ཡིན་ན་ཏུང་ཅིང་མཁར་གྲོང་གི་ཕྱི་ནང་ལ་ཡ་འཁྱམ་ཁྱི་དེ་ཚོའི་ངན་རོགས་བྱས་བྱས་བསྡད་ཀྱི་ཡོད་རེད། ལས་ཀ་གཞན་དག་ག་གེ་ཅིག་ཡོད་མ་རེད། ཁོས་ཁྲོ་དང་ལྕགས་འཚོང་སའི་ཚོང་ཁང་གི་འབྱོར་ལྡན་མི་དྲག་ཝང་ཟེར་མཁན་ཅིག་ཡོད་རེད། དེའི་བུའི་ངན་རོགས་བྱས་བྱས་ཉིན་ལྟར་རེ་བཞིན་བག་ཁང་དང་ཆང་ཁང་ནང་ལོགས་ལ་ཡ་ཚུལ་མིན་གྱི་སྤྱོད་པ་ངན་པ་སྣ་མིན་སྣ་ཚོགས་བྱས་ཙང་། བུ་དེའི་པ་ཕས་ཁའེ་ཧྥུང་ཧྥུའུ་གི་སྲིད་གཞུང་ལ་ཡ་ཞུ་གཏུག་གི་ཡི་གེ་ཕུལ་བ་རེད། སྲིད་གཞུང་དེའི་གཙོ་སྐྱོང་པས་ཀའོ་ཆུ་གི་སྒལ་པ་ཡ་ཁྲིམས་རྒྱུག་20་གཞུས་བྱས་མཁར་གྲོང་ནང་ལོགས་ནས་ཕྱི་ལོགས་ལ་ཕུད་པ་རེད། ཏུང་ཅིང་མཁར་གྲོང་གི་མི་སེར་ཚོས་ཡིན་པ་ཡིན་ན་སོ་སོའི་ནང་ལ་ཡ་ཉེས་པ་ཡོད་མཁན་གྱི་ཀའོ་ཆུ་སྡོད་རུ་བཅུག་གི་ཡོད་མ་རེད། བྱས་ཙང་ཀའོ་ཆུ་ཧོའེ་ཧེ་གཙང་པོའི་ནུབ་རྒྱུད་ཀྱི་ལིང་ཧོའེ་ཀྲོའུ་ཟེར་ཡག་གི་ལུང་པ་ཡ་ཕྱིན་བྱས་བག་ཁང་ཟིན་མཁན་གྱི་འཁྱམ་ཁྱི་ལིའུ་ཧྲི་ཆོན་ཟེར་ཞིག་ཡོད་རེད། དེ་ཡ་བསྟེན་བྱས་མ་བསྡད་ཀ་མེད་བྱུང་བ་རེད། འཁྱམ་པོ་དེ་ཡིན་པ་ཡིན་ན་ནམ་རྒྱུན་ཐེམ་པ་དམའ་པོ་ཡོད་པ་དང་ཨ་ནི་མི་སྒྱིད་ལུག་ཉེས་པ་དེ་ཚོ་གསོས་བྱས་རུག་རུག་བྱས་ཉར་བསྡད་ཡག་ལ་ཡ་དགའ་པོ་ཡོད་རེད། བྱས་ཙང་ཀའོ་ཆུ་གིས་ལིའུ་ཧྲི་ཆོན་གྱི་ནང་ལ་ཡ་གྲོད་ཁོག་བཙོངས་བྱས་ལོ་3་བསྡད་པ་རེད། དེའི་གཞུག་གུ་གནམ་གྱི་སྲས་ཀྲེ་ཙུང་གིས་ཡར་ལྷ་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་པ་ནི་དགེ་སྦྱོར་དེ་ཚོ་ཡག་པོ་བསྒྲུབས། དེ་འདྲས་བྱས་ཙང་ཆར་ཆུ་དུས་སུ་བབས་པ་བྱུང་བྱས་ལོ་ལེགས་བྱུང་བ་རེད། གོང་མའི་བཀའ་དྲིན་གྱིས་གནམ་འོག་ལ་ཡ་བརྩོན་འགྲུས་ཆེན་པོ་བཏང་བ་རེད། སྐབས་དེ་དུས་ཙམ་པ་ལིང་ཧོའེ་ཀྲོའུ་ཟེར་ཡག་གི་ལུང་པ་དེ་ཡ་ཡོད་མཁན་གྱི་ཀའོ་ཆུ་ལ་གུ་ཡངས་བྱུང་བྱས་ཏུང་ཅིང་ལ་ཡ་ཕར་ལོག་ཡག་གི་བསམ་བློ་འཁོར་གྱི་ཡོད་རེད། སྐབས་དེ་དུས་ཙམ་པ་ཀའོ་ཆུ་ཉར་མཁན་གྱི་ལིའུ་ཧྲི་ཆོན་ཟེར་མཁན་འབྱོར་བ་འདི་དང་ཏུང་ཅིང་མཁར་གྲོང་གི་ཅིང་ལིང་ཟམ་པའི་འཁྲིས་ཀྱི་སྔོ་སྨན་ཚོང་ཁང་གི་ཚོང་པ་ཏུང་ཅང་ཧྲི་ཟེར་མཁན་ཅིག་ཡོད་རེད། དེ་གཉིས་གཉིས་སྤུན་ཀྱག་རེད། བྱས་ཙང་ལིའུ་ཧྲི་ཆོན་གྱིས་ཨ་ནི་ཀའོ་ཆུ་ལ་ཡ་མཚམས་སྦྱོར་གྱི་ཡི་གེ་ཅིག་བྲིས་ནས་ལག་རྟགས་བསྐུར་བྱས་འགྲུལ་དངུལ་ག་ལ་གང་འཚམ་ཅིག་བདོག་བྱས་ཀའོ་ཆུ་ཏུང་ཅིང་ལ་ཡ་ཕར་ལོག་བྱས་ཚོང་པ་ཏུང་ཅང་ཧྲི་རྩ་ལ་ཡ་འཚོ་བ་བསྟེན་ག་བཏང་བ་རེད། དེ་ནས་ཀའོ་ཆུ་གིས་ལིའུ་ཧྲི་ཆོན་དང་ཁ་བྲལ་བྱས་ཁུར་ཙེ་འཁྱེར་བྱས་ལུང་པ་ལིང་ཧོའེ་ཀྲོའུ་ནས་ལམ་ཁ་ཀྱག་ཀྱོག་མང་པོ་ཅིག་འགྲིམས་ནས་གཞུག་གུ་དེ་ཏུང་ཅིང་ལ་ཡ་སླེབས་པ་རེད། ཅིན་ལིང་ཟམ་པའི་འཁྲིས་ཀྱི་སྔོ་སྨན་ཚོང་ཁང་ནང་ལོགས་ལ་ཁ་ཐུག་ཕྱིན་བྱས་ཏུང་ཚང་ལ་ཡ་ལིའུ་ཧྲི་ཆོན་གྱིས་བསྐུར་མཁན་གྱི་མཚམས་སྦྱོར་ཡི་གེ་དེ་སྤྲད། ཏུང་ཅང་ཧྲི་གིས་ཀའོ་ཆུ་མཐོང་བ་ད་ག་ལིའུ་ཧྲི་ཆོན་གྱིས་བསྐུར་མཁན་གྱི་ཡི་གེ་དེ་གྱད་ཀློག་ཚར་ནས་སེམས་ནང་ལོགས་ལ་ཡ་ཀའོ་ཆུ་ཟེར་མཁན་གྱི་མི་དེ་ངའི་ནང་ལ་ཡ་ཉར་བསྡད་པ་ཡིན་ན་ཁྱོན་འགྲིག་ཡ་ཡོད་མ་རེད། གལ་སྲིད་ཁོ་མི་དྲང་པོ་དྲང་བཞག་ར་ཅིག་ཡིན་པ་ཡིན་ན་ད་སོ་སོའི་བུ་ཕྲུག་དེ་གྱད་ལ་མིག་དཔེ་བཟང་པོ་ཅིག་ཡོང་གི་རེད། དེ་བསྡད་པ་ཡིན་ན་སྐྱོན་ག་ཡོད་མ་རེད། ཡིན་ནའི་ལས་ཁོ་ཡིན་པ་ཡིན་ན་མི་ཚང་ཉམས་རྒུད་ཕྱིན་བྱས་ཆ་བཞག་ཡ་མེད་པའི་འཁྱམ་ཁྱི་ཅིག་རེད། སྔན་མ་ནག་ཉེས་བྱུང་བྱས་ཁྲིམས་ཆད་ཕོག་བྱས་རྒྱང་ཕུད་བཏང་མཁན་ཅིག་རེད། བྱས་ཙང་ཁོའི་རང་གཤིས་ངན་པ་དེ་འགྱུར་ལྡོག་ཡོང་སྲིད་ཀྱི་མ་རེད། ངའི་ནང་ལ་ཡ་ཁོ་སྡོད་རུ་བཅུག་པ་ཡིན་ན་ངའི་བུ་ཕྲུག་དེ་གྱད་ལ་ཡ་ངན་ལབ་བརྒྱབ་བྱས་ངའི་སྤུ་གུ་དེ་གྱད་ངན་པ་ལངས་ཤོར་འགྲོ་ཡ་ཉེན་ཁ་ཡོད་རེད། ཁོ་ངའི་ནང་ལ་ཡ་བསྡད་རུ་མ་བཅུག་ན་ནི་ལིའུ་ཧྲི་ཆོན་གྱིས་ངོ་གཅོག་ཡ་ཡོད་མ་རེད། དེ་འདྲས་བསམ་གྱི་ཡོད་རེད། ཡིན་ནའི་ལས་ཕ་ཚེ་རིང་ག་ཨ་ནི་ཐབས་ཤེས་གཞན་དག་མ་རྙེད་པ་བྱས་བྱས་དགའ་པོ་མ་བྱུང་ནས་དགའ་པོ་བྱུང་བའི་རྣམ་འགྱུར་ར་ཅིག་བསྟན་བྱས་ཀའོ་ཆུ་སོ་སོའི་ནང་ལ་ཡ་བསྡད་རུ་བཅུག་བྱས་ཉིན་ལྟར་རེ་བཞིན་ནི་ཇ་ཆང་དང་ཟས་རིགས་སྣ་མིན་སྣ་ཚོགས་ཀྱི་སྣེ་ལེན་བྱེད་ཀྱི་ཡོད་རེད། ཉི་མ་10་ལྷག་ཙམ་འགྲོ་དུས་ཙམ་པ་ཏུང་ཅང་ཧྲི་ལ་ཡ་ཐབས་ཤེས་ཅིག་རྙེད་པ་རེད། ཏུང་ཅང་ཧྲི་གིས་མགོ་ལོག་ཆ་ཚང་ཅིག་བཏོན། དེ་ནས་མཚམས་སྦྱོར་ཡི་གེ་ཅིག་བྲིས་བྱས་ཀའོ་ཆུ་ལ་ཡ་ག་རེ་བཤད་པ་རེད་ཟེར་ན། སྲིན་པོ་མེ་ཁྱེར་གྱིས་སོ་སོའི་འོད་གཞན་དག་ལ་ཡ་འཕྲོ་ཐུབ་ཀྱི་ཡོད་མ་རེད། ངའི་ཁྱིམ་ཚང་འདི་ཆུང་ཆུང་ཞེ་དྲག་སོང་ཙང་ཁྱེད་རང་གི་སྡོད་གནས་ཉན་ཡ་ཡོད་མ་རེད། རྗེས་མ་ཁྱེད་རང་གི་མདུན་ལམ་ལ་སྐྱོན་ཡོང་གི་རེད། ངས་ད་ལྟ་ཁྱེད་རང་ཡིག་བློན་ཞའོ་སུང་ཟེར་ཡ་ཅིག་ཡོད་རེད། དེ་ཡང་ངོ་སྤྲོད་བྱས་བྱས་རྗེས་མ་ཁྱེད་རང་གི་མདུན་ལམ་ལ་ཕན་ཐོགས་ཡོང་གི་རེད་བསམ་གི། ཁྱེད་རང་གི་བསམ་ཚུལ་ག་འདྲས་འདུག་འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ཡང་ཀའོ་ཆུ་མགུ་པོ་ཞེ་དྲག་བྱུང་བྱས་ཏུང་ཅང་ཧྲི་ལ་ཡ་ཐུགས་རྗེ་གནང་ཟེར་ཞུས། ཏུང་ཅང་ཧྲི་གིས་མི་གཅིག་བཏང་། དེ་གས་མཚམས་སྦྱོར་ཡི་གེ་འཁྱེར་ཀའོ་ཆུ་ཁྲིད་བྱས་ ཡིག་བློན་ཞའོ་སུའུ་གི་ཤག་ལ་ཡ་ཕྱིན་པ་རེད། སྒོ་སྲུང་ངས་ཞའོ་སུའུ་ལ་ཡ་སྙན་སེང་ཞུ་དུས་ཙམ་པ་ཨ་ནི་ཞའོ་སུའུ་ཕྱི་ལ་ཡོང་བྱས་ཀའོ་ཆུ་དང་ཐུག་འཕྲད་བྱས་པ་རེད། ཞའོ་སུའུ་གིས་ཡི་གེ་ཀློག་ཚར་དུས་ཙམ་པ་ཀའོ་ཆུ་དེ་ཡིན་པ་ཡིན་ན་འཁྱམ་ཁྱི་ཅིག་ཡིན་པ་ཧ་གོ་བྱས་སེམས་ལ་ཡ། ངའི་ནང་ལ་ཡ་ཁོ་སྡོད་རུ་བཅུག་ན་ཁྱོན་འགྲིག་ཡ་ཡོད་མ་རེད། དེ་ལས་གོང་མའི་སྲས་མོའི་མག་པ་ཝང་ཅིང་ཆིང་ལ་ཡ་ངོ་སྤྲོད་བྱས་བྱས་ཁོ་ཞབས་ཕྱི་ཅིག་བྱེད་རུ་བཅུག་ན་སོ་སོ་ངོ་སོ་ཡོང་གི་ཡོད་རེད། ཨ་ནི་མི་ཚང་མ་ལོག་གིས་ཝང་ཅིང་ཆིང་ལ་ཡ་དམག་དོན་སྤྱི་འདོམས་པ་ཞའོ་ཝང་ཟེར་ནས་ཟེར་གྱི་ཡོད་རེད། ཝང་ཅིང་ཆིང་ཡིན་པ་ཡིན་ན་མི་ཀའོ་ཆུ་སུ་ར་དེ་ཚོ་དགའ་པོ་ཞེ་དྲག་བྱེད་མཁན་ཅིག་རེད། དེ་འདྲས་བསམ་བྱས་ལམ་སང་ཏུང་ཅང་ཧྲི་ལ་ཡ་ཡིག་ལན་བསྐུར་བྱས་ཀའོ་ཆུ་སོ་སོའི་ནང་ལ་ཡ་ཞག་པོ་གཅིག་སྡོད་རུ་བཅུག་སང་ཉིན་དེ་ཡི་གེ་ཅིག་བྲིས་བྱས་གཡོག་པོ་གོ་ཆོད་པ་ཅིག་བཏང་བྱས་ཀའོ་ཆུ་དེ་དམག་དོན་སྤྱི་འདོམས་པ་ཞའོ་ཝང་གི་ཤག་ལ་བསྐྱལ་བ་རེད། དམག་དོན་སྤྱི་འདོམས་པ་དེ་ཡིན་ན་ད་ལྟའི་གོང་མ་ཀྲེ་ཙུང་གི་འོག་དམག་གི་ཟླ་བོ་རེད། གོང་མ་ཧྲན་ཙུང་གི་སྲས་མོའི་མག་པ་རེད། སྐབས་དེ་དུས་ཙམ་པ་དམག་དོན་སྤྱི་འདོམས་པ་དེ་ཡ་མི་ཀའོ་ཆུ་ཟེར་འདྲའི་དགོས་མཁོ་ཡོད་པའི་སྒང་རེད། ཡིག་བློན་ཞའོ་སུའུ་གིས་མི་བཏང་བྱས་ཡི་གེ་དང་ཀའོ་ཆུ་ཁྲིད་བྱས་དེ་སྐྱེལ་ག་ཡོང་བ་དེ་ཧ་གོ་བ་ད་ག་དགའ་པོ་ཞེ་དྲག་བྱུང་བྱས་ལམ་སང་ཡིག་ལན་སློག་བྱས་ཀའོ་ཆུ་ཁོ་ཚོའི་གཟིམ་ཤག་གི་ཞབས་ཕྱིར་ཉར་བ་རེད། དེ་ནས་བྱས་བྱས་ཨ་ནི་ཀའོ་ཆུ་དེ་དམག་དོན་སྤྱི་འདོམས་པ་ཞའོ་ཝང་གི་ཤག་ལ་ཡ་བསྡད་བྱས་ཁོ་ཚོའི་ནང་མི་ནང་བཞིན་ཆགས་བསྡད་ཡོད་རེད། གནས་ཚུལ་དེ་ཡ་ཁ་རྒྱུན་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འབྲེལ་བ་འགྱངས་ན་ཇེ་འགྱངས་དང་འབྲེལ་བ་ཉེ་ན་ཇེ་ཉེར་འགྱུར་ཟེར་ཡག་གི་དཔེ་ནང་བཞིན་རེད། ཉི་མ་གཅིག་དམག་དོན་སྤྱི་འདོམས་པ་ཞའོ་ཝང་གིས་སོ་སོའི་སྐྱེས་སྐར་ལ་ཡ་རྟེན་འབྲེལ་བྱེད་ཡག་གི་ཆེད་དུ་འཁོར་གཡོག་དེ་གྱད་ལ་ཡ་ཐོ་གྲོ་གྲ་སྒྲིག་བྱེད་བཅུག་ཡོད་རེད། སོ་སོའི་ཨ་ཅེའི་འོག་དམག་རྒྱལ་སྲས་ཏོན་ཝང་ཆེད་མངགས་གདན་འདྲེན་ཞུས་པ་རེད། རྒྱལ་སྲས་ཏོན་ཝང་ཡིན་པ་ཡིན་ན་གནམ་གྱི་སྲས་ཧྲན་ཙུང་གི་སྲས་11པ་རེད། གོང་མ་ཀྲེ་ཙུང་གི་འོག་དམག་རེད། སྐབས་དེ་དུས་ཙམ་པ་གོང་མ་ཕོ་བྲང་ཤར་ལ་ཡ་བཞུགས་ཡོད་རེད། རྒྱལ་པོའི་བགྲེས་གནས་དགུ་པོ་རག་བསྡད་ཡོད་རེད། ཁོང་ཡིན་པ་ཡིན་ན་བློ་རིག་གསལ་བའི་སྒང་ལ་ཡ་ཁམས་འདྲེས་ཚ་པོ་ཡོད་པ། འཁྱམ་གྱི་སྤྱོད་ཚུལ་ཚང་མ་ཚང་བསྡད་མགྱོགས། གཅིག་གི་བ་ལྕེ་དང་མིག་མངས་དང་ཡིག་གཟུགས་དང་རི་མོ། དེ་ཚོ་མ་ཤེས་པའི་སྣ་མེད་མགྱོགས། ལྷག་པར་དུ་རྐང་རྩེད་གྲུ་གུ་རྩེ་ཡག་དང་འཕང་མདའ་རྒྱག་ཡག་གླུ་གར་དང་སྒྲ་སྙན་པི་ཝང་དེ་ཚོ་མཁས་པ་ཞེ་དྲག་ཡོད་མགྱོགས་ཅིག་རེད། དེའི་ཉིན་ཀ་དམག་དོན་སྤྱི་འདོམས་པ་ཞའོ་ཝང་གིས་ཐོ་གྲོ་གྲ་རྒྱས་པ་ཞེ་པོ་ཅིག་བཤམས་པ་འདི་སྙན་ངག་ནང་ལ་ག་འདྲས་བྲིས་ཡོད་རེད་ཟེར་ན། རིན་ཆེན་སྤོས་ཕོར་ནང་ནས་དྲི་ཞིམ་འཐུལ། གསེར་བུམ་ནང་གི་མེ་ཏོག་རྣམ་པར་བཀྲ། རོལ་མོ་མཁན་གྱིས་སྙན་པའི་རོལ་ཆ་དཀྲོལ། གར་མ་ཚོ་ཡིས་གར་གྱི་སྒྱུ་རྩལ་བསྟན། ཆུ་ཤེལ་དམ་བིའི་ནང་དུ་བདུད་རྩི་བཀང་། སྤོས་ཤེལ་པི་ཙིར་ཆང་གི་ཉིང་ཁུ་བླུགས། རིན་ཆེན་སྡེར་མར་བཅུད་ལྡན་ཤིང་འབྲས་དང་། རོ་ལྡན་སྡོམ་ལག་རྔ་མོང་རྨིག་པ་བསྒྲིགས། ཤ་ཟས་སྣ་ཚོགས་སྒྲིག་གཤོམ་ཟབ་པར་བྱས། རོ་བཅུད་ལྡན་པའི་ཇ་ཡི་དྲི་མ་ཞིམ། སྨད་གོས་དམར་པོ་གྱོན་པའི་གར་མ་ཚོས། རོལ་དབྱངས་དང་མཐུན་གར་གྱི་ཉམས་འགྱུར་མཛེས། སྟོད་གོས་གཡུ་མདོག་གྱོན་པའི་གཞས་མ་ཚོས། སྣ་མང་རོལ་དབྱངས་མཉམ་དུ་གླུ་གཞས་གཏོང་། ཡིད་འོང་གཞས་མ་གཡས་གཡོན་གཉིས་སུ་ལངས། གསོལ་སྟོན་ཁང་དུ་སྙན་པོའི་གླུ་དབྱངས་ཁེབས། འདི་འདྲས་བྲིས་ཡོད་རེད། རྒྱལ་སྲས་ཏོན་ཝང་འདི་དམག་དོན་སྤྱི་འདོམས་པ་ཞའོ་ཝང་གི་ཤག་ལ་ཡ་ཐོ་གྲ་ཡ་ཕེབས་བྱས། ཨ་ནི་བཞུགས་གྲལ་གྱི་རྩེ་ཡི་གེ་བསྡད་ཡོད་རེད། དམག་དོན་སྤྱི་འདོམས་པ་ཁ་སྤྲོད་དེ་བསྡད་ཡོད་རེད། ཆང་པི་ཙི་ཁ་ཤས་བཏུང་ཚར་དུས་ཙམ་པ་ཐོ་གྲོ་ལེའུ་གཉིས་པ་འདི་བཤམས་པའི་སྐབས་དེ་དུས་ཙམ་པ་རྒྱལ་སྲས་ཏོན་ཝང་ཆབ་གསང་གི་ཞོར་ལ་ཡ་དཔེ་ཁང་ནང་ལོགས་ལ་ཡ་ངལ་གསོ་ཏོག་ཙམ་རྒྱག་ག་ཡོང་བ་རེད། སྒྲོག་ཙེའི་སྒང་ལ་ཡ་ཤོག་གུ་མནན་ཡག་གི་གཡང་ཁྲིའི་སེང་གེ་ཆ་གཅིག་བཞག་ཡོད་པ་འདི་རྒྱལ་སྲས་ཏོན་ཝང་གིས་མཐོང་བ་རེད། འདི་ཡིན་པ་ཡིན་ན་བཟོ་ལྟ་ཞེ་དྲག་ཡག་པོ་ཡོད་པ་ལ་སྤྱང་ཤ་དོད་པོ་ཅིག་ཡོད་རེད། རྒྱལ་སྲས་ཏོན་ཝང་གིས་འདི་ཕྱག་ལ་ཡ་བཞེས་བྱས་གཅིག་གི་སེམས་པ་ཞེ་པོ་ཤོར་བའི་རྣམ་འགྱུར་ཞིག་བསྟན་བྱས། ཧ་ཅང་ཡག་པོ་འདུག་ག་ཧ་ཅང་ཡག་པོ་འདུག་འདུག་སེ་དེ་བཤད་ཀྱི་ཡོད་རེད། རྒྱལ་སྲས་ཏོན་ཝང་མཉེས་པོ་བྱུང་བ་འདི་དམག་དོན་སྤྱི་འདོམས་པ་ཞའོ་ཝང་གིས་ཧ་གོ་དུས་ཙམ་པ། ད་དུང་སྨྱུ་གུ་བཞག་ཡག་གི་སྐྱག་ཅིག་དང་གཡང་ཁྲི་འབྲུག་གསུམ་མ་ཅིག་ཡོད། དེ་གཉིས་གཉིས་བཟོ་མཁན་མི་གཅིག་རེད། ད་ལྟ་དེ་མེད། སང་ཉིན་ལེན་བྱས་མཉམ་དུ་ཕུལ་ཆོག་ཅིག་འདུག་སེ་དེ་བཤད་ཀྱི་ཡོད་རེད། རྒྱལ་སྲས་ཏོན་ཝང་གིས་དགའ་ཚོར་ཆེན་པོ་ཞེ་དྲག་བྱས་བྱས། བཀའ་དྲིན་ཤིན་ཏུ་ཆེ། སྨྱུ་གུ་བཞག་སའི་སྐྱག་དེ་དེ་ལས་བཟོ་ལྟ་ཡག་ཡོད་ཀྱི་རེད། འདུག་སེ་དེ་གསུང་གི་ཡོད་རེད། དམག་དོན་སྤྱི་འདོམས་པ་ཞའོ་ཝང་གིས་སང་ཉིན་ཕོ་བྲང་ལ་ཡང་འབུལ་དུས་གཟིགས་ཀྱི་རེད། འདུག་སེ་དེ་བཤད་དུས་ཙམ་པ་རྒྱལ་སྲས་ཏོན་ཝང་གིས་ཡང་བསྐྱར་བཀའ་དྲིན་ཆེ་ཞེས་བཤད་ཀྱི་ཡོད་རེད། ཁོ་གཉིས་མུ་མཐུད་བྱས་ཐོ་གྲ་ཡ་ཕེབས་བྱས་ས་མ་རུབ་བར་དུ་ཆང་བཏུང་གང་ག་གང་གིས་བྱས་བྱས་བསྡད་པ་རེད། དེ་ནས་རྒྱལ་སྲས་ཏོན་ཝང་ཕོ་བྲང་ལ་ཡ་ལོག་ཐེབས་པ་རེད། སང་ཉིན་དམག་དོན་སྤྱི་འདོམས་པ་ཞའོ་ཝང་གིས་སྨྱུ་གུ་བཞག་སའི་སྐྱག་གི་གཡང་ཁྲི་འབྲུག་གསུམ་མ་དང་ཤོག་གུ་མནན་ཡག་གི་གཡང་ཁྲིའི་སེང་གེ་ཆ་གཅིག་གསེར་སྒམ་ཆུང་ཆུང་ཅིག་ནང་ལོགས་ལ་བླུགས། སྒོ་ཆེན་དམར་པོ་གཅིག་གིས་བྲིས་བྱས་ཡི་གེ་དང་མཉམ་དུ་ཀའོ་ཆུ་སྐྱེལ་ག་བཏང་བ་རེད། ཀའོ་ཆུ་གིས་དམག་དོན་སྤྱི་འདོམས་པ་ཞའོ་ཝང་གིས་བཀའ་མངགས་པ་ནང་བཞིན་བྱས་བྱས་གཡང་ཁྲིའི་ཡོ་བྱད་དེ་གཉིས་འཁྱེར། ཨ་ནི་ཡི་གེ་དེ་ཨམ་ཕྲག་ནང་བླུགས་བྱས་རྒྱལ་སྲས་ཏོན་ཝང་གི་ཕོ་བྲང་ལ་ཡ་སྐྱེལ་ག་ཕྱིན་པ་རེད། དེར་འབྱོར་དུས་ཙམ་པ་སྒོ་སྲུང་ངས་མགྲོན་གཉེར་ལ་ཡ་སྙན་སེང་ཞུས་པ་རེད། ཏོག་ཙམ་འགྲོ་དུས་ཙམ་པ་མགྲོན་གཉེར་ཚུར་ཡོང་བྱས་རང་དཔོན་ཚང་ག་ནས་ཡིན་པ། འདུག་སེ་དེ་སྐད་དྲིས་དུས་ཙམ་པ་ཀའོ་ཆུ་གིས་གུས་ཞབས་དང་བཅས་བྱས། གུས་པ་ཡིན་ན་གོང་མའི་སྲས་མོའི་མག་པ་དམག་དོན་སྤྱི་འདོམས་པ་ཞའོ་ཝང་གི་ཤག་ནས་ཡིན། ཆེད་མངགས་རྒྱལ་སྲས་མཆོག་ལ་ཡ་གཡང་ཁྲིའི་ཡོ་བྱད་ཕུལ་ག་ཡོང་བ་ཡིན། འདུག་སེ་དེ་ལན་བརྒྱབ་པ་རེད། མགྲོན་གཉེར་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་སའི་ཕྱོགས་ད་ལྟ་སྒོ་རའི་ནང་ལོགས་ལ་ཡ་འཁོར་གཡོག་ཚོ་དང་མཉམ་དུ་རྐང་རྩེད་འགྲོ་གི་རྩེ་གི་བསྡད་ཤག་རང་ཕ་གིར་རྒྱུགས། འདུག་སེ་དེ་བཤད་དུས་ཙམ་པ་ཀའོ་ཆུ་གིས་ཁྱེད་རང་གིས་ལམ་ཁ་ཁྲིད་རོགས་གནང་། འདུག་སེ་དེ་བཤད་དུས་ཙམ་པ་མགྲོན་གཉེར་གྱིས་ཀའོ་ཆུ་རྒྱལ་སར་བཏོན་པ་རྐང་རྩེད་འགྲོ་གི་རྩེ་ས་དེ་ཡ་ཁྲིད་ཕྱིན་པ་རེད། རྣམ་པ་ཚོ་ད། ད་རྣམ་པ་ཚོ་ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་གཏམ་དེ་ལེ་ཚན་འདི་སྙན་པོ་བྱུང་སོང་ཨ། སྙན་པོ་བྱུང་སོང་ན་རྣམ་པ་ཚོ་མུ་མཐུད་གཟིགས། ད་ངས་ད་ལྟ་མུ་མཐུད་ནས་བཤད་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་འདི་ནང་རྣམ་པ་ཚོ་དགའ་པོ་ཡོད་མདོག་ཁ་པོ་རེད། ང་ཧ་ཅང་དགའ་པོ་ཡོད། དེ་འདྲ་སོང་ཙང་ད་རེས་ཁོ་ཚོ་ཀློག་པ་པོ་དང་སྒྲུང་མ་བཤད་སྟངས་ཅིག་ཡོད་རེད། བཤད་སྟངས་དེ་ལ་སྣང་བ་འགྲོ་ནས་ངས་ཡུ་ཊུབ་ལ་བཞག་པ་ཡིན། རྣམ་པ་ཚོ་ཡང་དགའ་པོ་ཡོང་ཡོད་མདོག་ཁ་པོ་རེད། ང་རང་ཡང་དེ་ཉོས་རེད། ཞེ་དྲག་གི་བཀའ་སྙན་པོ་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།